Welcome back guys. ག་ནས་ཚང་མ་བདེ་བོ། ད་མི་འདི་ཁ་སང་ནས་པད་མ་བཀོད་པ། པད་མ་བཀོད་ལས་ཡང་ང་ཚོ་པད་མ་བཀོད། པད་མ་བཀོད་པའི་མི་ཡོད་ར། ད་མང་པོ་དཔེ་བོད་པའི་གི་ཆ་ཤས་ཅིག་ར། འདི་པད་མ་བཀོད་པ་གི་སྐད་ཆ་འདི་ཞུ་འགྲོ་བསྡད་ཤག་ཁ་སང་ནས་ངེད་ཀྱི་ད་འདི་ཁྱོད་ཚོ་ཧ་གོ་ཡོད། སྐད་ཆ་ག་ནས་ལེན་ཡིན་ག་ནས་ལེན་ཡ། ཁྱོད་ཚོ་ཧ་གོ་ཡོད་ཀྱི་རེད་ཡ། ཚང་མ་ཧ་གོ། ད་འདི་ཚོ་འགྲེལ་བཤད་རྒྱབ་མི་དགོས་བྱས། ཡིན་ནས། ཡུ་ཊུབ་ལ་ལྟ་བསྡད་པ། ཨ་ནི་པད་མ་བཀོད་པ་དེ་བོད་པ་མ་གཅིག་རེད། འདི་གཉིས་རེད། ད་མང་པོ་དཔེ་སྐད་ཆ་མང་པོ་ཞུ་སླེབས་བསྡད་ཤག་སོ། ཧོང་འདི་དཀྱིལ་མ་ལ་ཡ། ཧོང་འདི་ཨེ་འདི་ཅིག་གི་ཅིག་དཀྱིལ་མ་ལ་མི་འདི་དྲི་དྲི་ནར་གོ་གཞས་ཅིག་བཏོན་ཤག་གཞས་མིང་སྐོར་པད་མ་བཀོད་པ་རེད་ཤག་ད། Oh my god. ཁྱོད་ཚོ་ཧ་གོ་གི་རེད་ཡ། ང་དྲི་དྲི་ནར་གོ་གི་ག་ཚོད་ཕེན་ཡིན་པ། Like you know ག་ཚོད་ངེད་ཀྱི་ཁོ་གི་གཞས་དེ་ཚོ་གནང་འགྲོ་ཡ། ཁྱོད་ཚོ་ཚང་མ་ད་ངེད་ཀྱི་སབ་སི་ཀ་རའི་བར་དེ་ཚོ་ཧ་གོ་གི་རེད་ཡ། ད་བར་ཁ་སང་ངེད་ཀྱི་འདི་བྲིས་ཤག་མི་གཅིག་གི་ཡ། ཁ་ཤ་མི་འདི་བྲིས་ཤག་ག་བྲིས་ཤག་ལབ་ན། React to new song ལབ་ཤག་ངས་ཁ་ཐུག་བལྟས་ཡིན་པ། པད་མ་བཀོད་པ་ཨ་ནི་དྲི་ནར་གོ་གཞས་བླུགས་ཤག་ར། ཕལ་ཆེར་མདང་དགོང་རང་བླུགས་ཡིན་ས་རེད། མདང་དགོང་རང་བླུགས་ཡིན་ས་རེད་ར། ད་ད་རིང་འདི་ནེག་སི་ཉི་མ་འདི་རེད། ད་རིང་ཏ་རིག་ག་ཚོད་རེད། ཏ་རིག་29་རེད་ད་ག་ཡ། ཨོ་ཀེ། ད་རིང་ཏ་རིག་29་རེད། ཨ་ནི་ད་རིང་ག་ན་དེ་རི་ཨེཀ་ཊི་ད་རིང་ར་ཁ་ཐུག་བླུགས་ཚགས་པ་ད་རིང་ར་བྱས་ན་ལོ། ཨ་ནི་ཁྱོད་ཚོ་ལཱསི་ཊི་བི་ཌིའོ་ནང་ལ་ཁྱོད་ཚོས་བྲིས་འདུག་ར། དངོས་གནས་ཁོ་ར་འདི་བེག་གྷ་རའུན་ཌི་དེ་ཚོ་གཙང་མ་ཞེ་དྲག་མི་འདུག་དེ་ཅིག་ད་ག་རེ་སིང་ཏོ་ཅིག་བྱས་མི་འདུག་ད་ཁྱོད་ཅིག་པྲོ་ཕེ་ཤ་ནལ་ཚ་སི་བྱེད་ད་ལས་ཅག་འདི་ངས་རྒྱུ་མཚན་ཡོད། འདི་ང་རྒྱུ་མཚན་ཡོད་ཡ། ག་རེ་ལབ་ན་དེང་སང་མི་འདུག་ཆར་པ་ཡོད་རྒྱལ་དུ་ཡ། མོན་གྷོ་ལ་ཆར་པ་ཨེ་འདྲ་གི་ད་ཞོགས་ཀས་ཉིན་གུང་ཨ་ནི་ད་བཞག་ཚན་ད་ཡོད་པ་ར། དུག་ལོག་སྐམ་ཡ་ཡོད་ཁག་པོ་འདུག་ཡ། དུག་ལོག་སྐམ་ཡ་ཡོད་ཁག་པོ་འདུག་ཨ་ནི་ཁ་སང་སྐམ་ཡིན་པ། སྐམ་ནས་སྡོད་དུས་མི་འདུག་སྡོད་དུས་ད་ཏི་སི་སྐམ་མི་འདུག་ད་རུམ་ནང་ལོགས་སྐམ་ས་ཡོད་མ་ར་ཡ། སྐམ་ས་མེད་དུས་ད་ངས་འདི་སྐམ་ཞིང་ད་འདི་ལཱསི་ཊི་དེ་རིང་དེ་འདི་ལཱསི་ཊི་འདི་བཞག་ཞིག་ལོ། དེ་རིང་འདི་ལཱསི་ཊི་ཡིན་ད། འདི་ནས་ཏི་ཞིག་ཨ་ནི་ངེད་ཀྱི་བེག་གྷ་རའུན་ཌི་ཡག་པོ་ཡག་ག་ཅིག་འཚོལ་ར། ཨ་ནི་འདི་ལ་པ་ཡོད་ངས་སེ་ཊིང་ཅིག་བཟོས་ར། ནེག་སི་ཊི་བི་ཌིའོ་ནས་ནེག་སི་ཊི་བི་ཌིའོ་ལ་འདི་ནེག་སི་ཊི་ངས་བི་ཌིའོ་ཅིག་རྒྱག་ཚར་ད། འདི་གི་ནེག་སི་ཊི་ནས་ཨོ་ཀེ། འདི་གི་ནེག་སི་ཊི་ནས་ཨ་ནི་ངེད་ཀྱི་གཙང་མ་ཅིག་ད་ལོ། ཡག་པོ་ཅིག་བེག་གྷ་རའུན་ཌི་ཡག་པོ་ཅིག་ཨ་ནི་མི་གཅིག་ལན་ཁྲེ་ཞིག་དེ་མ་ཆར་མ་ཆར་ད་ནི་ཡ་མ་ཆར་འདི་མ་ཆར་ལ་བལྟས་དུས་ལས་བྱ། འདི་ཨོཕ་ཀོར་སི་ད་ཁོ་རང་ཚོ་དངོས་གནས་སྐོར་ཟེར་གྱི་ངས་གར་སྐྱོད་ནས་མ་རེད་ཡ། འདི་རུམ་གང་ས་ངའི་རུམ་མེད་ནས་མ་རེད་ད། ང་ར་འདི་བསྡད་ས་ཡ། ད་བསྡད་ས་འགྲོ་རེད། ངས་འདི་བསྡད་ས་འགྲོ་ཡ། ཨ་ནི་འདི་དངོས་གནས་གར་གར་ར་བ་རེད། ཨ་ནི་མཚམས་མཚམས་ཁ་ཤས་མ་ཆར་འགྲོ་ལས་ན་ད་མ་སྤུ་ནས་འགྲོ་རེད་ཡ། ཨ་ནི་མ་ཆར་མེད་ན་ཡ་ཅང་ནས་འགྲོ། ད་ང་ད་ཡ་ཏིས་མ་ཆར་མེད་དུས་ཡ་ཁ་ལོག་རེད་ཡ། བཀྱག་ནས་ཉིན་ཡོད་ཡ། སོ་འོན་ཏེ་ན་ད་གའི་སི་ཨ་ནི་ཚང་མ་ཀོན་སརན་ཡ་ཐུགས་རྗེ་གནང་ལོ། ཀོན་སརན་འདུག་ད་འདི་གོས་ཐུང་འདི་ཟོར་ཐོག་ལྷུང་འདུག་ནས་ཁྱེད་བྱས་མི་འདུག་ད་ཁ་ཤས་ན་སྐམ་ས་མི་འདུག་ཡ། ཁྱོད་རང་ཚོ་གལ་སྲིད་ནང་ལ་ལྟ་རྒྱུ་གཏོང་མ་ནི་རེད་ན་ང་ལ་དྲི་དང་ང་ཕ་གཏོང་མ་རྩེད་མོ་ཟེར། Okay. Anyways guys ད་ད་རིང་གི་བི་ཌིའོ་ད་ར་རེད། གཞན་པ་ལཱསི་ཊི་བི་ཌིའོ་ནང་མི་ཁ་ཤས་ལན་རྒྱག་ཤེས་ཡ། ཤོ་ཤོ་ཤོ་ལ་ཤི་ད། ད་ཡི་དེ་བྱེད་འོ་ར། ད་ཡི་དེ་བྱེད་ད་ལོ། ཁོ་ནས་ཁོ་རང་I know like ཁྱོད་ཚོ་ཨེ་ནས་ངས་ཁྱོད་ཚོ་གཞས་མང་པོ་ཨ་ད་རི་ཨེཀ་བྱས་ལ་ཡོད་ད་ལ། ལ་དྭགས་ལེན་ད་ལ་དྭགས་ལེ་བ་ཡིན་ན་ཨ་ཉིག་ལ་ཨེ་སྒྲུང་ངན་འདྲ་ཤེས་ཀྱི་རེད་ད་ཁ་ཤས་ཤིག་ཡ། ཁྱོད་ཚོས་གོ་མ་མྱོང་བའི་སྒྲུང་ངན་འདྲ་ཡ། ཨ་ནི་སར་པ་རའི་སི་འདྲ་བྲིས་རེད་ད་ཉེ། Okay so འོན་ཏེ་རང་རེད། ཨ་ནི་ད་ག་རང་རེད། ད་རིང་གི་གཞས་འདི་ག་རེ། དྲི་དྲི་ནར་གོ་པད་མ་བཀོད་པ། Let's go guys, let's go man. Kid is a beast. Guys པད་མ་བཀོད་པ་ག་པར་འདུག་དེ་མེབ་ནང་སྟོན་གྱི་འདུག་ཁྱོད་རང་ཚོས་མེབ་ནང་ལྟ་ལོ། དེ་པད་མ་བཀོད་པ་དེ་པད་མ་བཀོད། པད་མ་བཀོད་ནས་ས་ཆ་དེ་ག་ཡི་ར་བཀོད་ད་ངས་ཀྱི་ཧ་གོ་ཡ་ལ་མེད་དེ། པད་མ་བཀོད་ས་ཆ་ག་ཡི་རེད། ཧ་ད་ང་ཚོ་གི་འདི་ཡ་བར་མ་པུ་ཏྲ། ད་འདི་ག་ལེ་རེད། ཡར་ཀླུང་གཙང་པོ་རེད། ཡར་ཀླུང་གཙང་པོ་ཨེ་འདྲའི་སྐོར་ནས་ད་མ་ལི་དོ་རྒྱ་གར་ལ་འཛུལ་ས་ས་ཆ་ཞིག་དོ། ཨེ་འདྲའི་ད་བོད་ནས་ཨེ་འདྲའི་ལི་རོ། ཨ་ནི་མོར་ཆེན་པོ་ཞིག་ཡོད། The Great Bend ལེ་ར། ད་ཕ་ལ་ཁོང་ཚོས་ཌེམ་བཟོ་ཡ་བྱེད་ཀྱི་འདུག་ཡ། རྒྱ་མི་གི་རྒྱ་ནག་གི་ཌེམ་ད་ཆེ་ཤོས་དེ། ཤུགས་ཆེ་ཤོས་དེ། ཨོ་སོ་རི། ཤུགས་ཆེ་ཤོས་དེ་བཟོ་ཡ་ཊ་རའི་བྱེད་ཀྱི་འདུག་འོ་འདི་གྷི་རེཊ་བེན་ཌི་ནས་མར་སླེབས་དུས་ས་ཆ་བརྗོད་ར། ད་རྒྱ་གར་དང་འདི་བར་ས་མཚམས་ཨེན་ཊར་བྱེད་ས་བརྗོད་ར། འོ་འདི་བོད་ས་ཆ་བརྗོད་ར། འོ་འདི་པད་མ་བཀོད་པ་རེད། ད་འདི་ངེད་ཀྱིས་ཧ་གོ་ས། ཡིན་ནའི་དེ་མེབ་ནང་ལྟ་དུས་ཏག་ཏག་དེ་རུ་རེད་དོ། དེ་བྷྲ་མ་པུ་ཏྲ་འདི་རྒྱ་གར་ནང་ཨ་རུ་ན་ཅལ་ལ་ཨེན་ཊར་བྱེད་ས་ས་ཆ་ཞིག་དང་། འོ་འདི་ས་ཆ་འདི་པད་མ་བཀོད་པའི་གཞིས་ཆགས། ད་པད་མ་བཀོད་པའི་གཞིས་ཆགས་ལ་དེ་བོད་ནང་ལོགས་ཀྱི་པད་མ་བཀོད་པའི་ས་འདི་ས་ཆ་འདི་འོ་འདི་རེད་ཤག་ད་པད་མ་བཀོད་པ་ལུང་པ་འདི། ཨོ་ཨོ་ཀེ་སོ་རི། ལུང་པ་འདི་ག་པར་ལབ་ན་འོ་འདི་རེད་ཤག་ཨོ་ཀེ་སོ་མེབ་ནང་ལ་ང་ཚོ་འདྲ་བོ་རོ་མཐོང་གི་འདུག་དེ་ལ་ད་ཨེ་འདྲའི་རོ་ཚུར་སླེབས་ཀྱི་རོ་མཐོང་གི་འདུག་སོ་འོ་འདྲ་ཤག་ཨོ་ཀེ་སོ་པད་མ་བཀོད་པ་བོད་པ་གཙང་མ་གཙང་རྐྱང་རེད་ད། ད་གའི་སི་ལ་ངས་ཅིག་ལ་དེ་ལོ། ལ་ངས་ཅིག་ལ་དེ་རེད། ལ་ཆུ། ཨོ་ཀེ་ལ་ཆུ། ལ་ངས་ཅིག་ལ་དེ་ང་ཡ་དེ་ང་ལ་ལ་ཡིན་ག་ཚོད་ཡོད། ལ་ཆུ། ཨོ་ཀེ་ཁྱོད་རང་ཚོ་ལ་ལ་དེ་རེད་དེ། སོ་སོ་ཧ་ཅང་རེད། ཅིལ་བྱས་སོ་སོ་ཅིལ་བྱས་སོ་སོ་མི་དེ། Move on man, move on. མི་ལ་ན་མི་ཅིག་ལ་ངས་དེ་ལ་དེ་རེད། ལན་རྒྱག་རྒྱག་རྒྱག་ན་ལྕགས་རིང་གཏོང་མ་རེད། ཇི་ས་ཡོད་མ་རེད། ཡིན་ནའི་ཡུ་ཊུབ་ནང་ལ་ན་བིའུ་སི་བྱེད་ཐུབ་ག་ལ་ལ་རེད། སོ་ཨོ་ཀེ་ཨོ་ཀེ་ད་རང་རེད། Kid is a beast. པ་པ་པ་པ། ཡུན་རིང་མོ་ཅན་ཉན་ད། DJ Narco man, come on. ཡ། སུ་གི་ལ་སྤེན་པུས་མོ་བཀོག་པ་བོད་པ་མ་རེད། སུ་གི་ལ་སྤེན་པུས་མོ་བཀོག་པ་བོད་པ་མ་རེད། སུ་གི་ལ་སྤེན་སུ་གི་ལ་སྤེན་ཨ། སུ་གི་ལ་སྤེན་པུས་མོ་བཀོག་པ་བོད་པ་མ་རེད། ནང་ལོགས་ལ་བོད་པ་ང་ཚོ་དཀྱུས་མ་ད་གི་ Okay, okay. One sec. Okay. སུ་གི་ལ་སྤེན་པུས་མོ་བཀོག་པ་བོད་པ་མ་རེད། Okay. ད་ང་དེ་ཝར་སི་ཡག་པོ་ཞིག་ཉན་ད་ལོ། སུ་གི་ལ་སྤེན་པུས་མོ་བཀོག་པ་བོད་པ་མ་རེད། སུ་གི་ལ་སྤེན་པུས་མོ་བཀོག་པ་བོད་པ་མ་རེད། སུ་གི་ལ་སྤེན་སུ་གི་ལ་སྤེན་ཨ། སུ་གི་ལ་སྤེན་པུས་མོ་བཀོག་པ་བོད་པ་མ་རེད། ནང་ལོགས་ནས་བོད་པ་ང་ཚོ་དཀྱུས་མ་ད་གི་མ་རེད། ལབ་པ་ཙམ་གྱིས་ང་ཚོ་བོད་པ་མེད་པ་ཆགས་ཀྱི་མ་རེད། བོད་པ་ནང་ཁུལ་ལ་རྩོད་རྒྱབ་ནས་མ་བསྡད་ང་ཚོ་ཡོད་རྒྱུ་ཏིས་དེ་ཡང་ཆུ་ལ་ཡག་པོ་བྱས་ནས་ཆབ་ནི་མ་རེད། པུས་མོ་དུ་ཡོད་རེད་བོད་ཀྱི་ས་བཀྲ་ནང་ཨ། སྐད་ཆ། ང་ཚོ་ན་ཏིས་ནང་ལོགས་རྩོད་རྒྱབ་ནས་མ་བསྡད་ང་ཚོ་ཏིས་ན་ཏིས་ཡོད་རྒྱུ་དེ་ད་བྱས་ནས། ཁྱེད་རང་ཡིན་མ་རེད་ལས་ཅོ། མ་བསྡད་ང་ཚོ་ཡོད་རྒྱུ་ཏིས་དེ་ཡང་ཆུ་ལ་ཡག་པོ་བྱས་ནས་ཆབ་ནི་མ་རེད། ཡ། ཡོད་རེད་བོད་ཀྱི། ཨ་ལས་ཡོད་རྒྱུ་ཏིས་དེ་མི་དེ་རྗེས་ནས་ཆང་མ་རེད་ལས་ཅོ། ད་ད་ནན་གོ་ར་མི་དེ་ད་ད་ཕ་ཤ་ཉི་མ་ནོ་གོ་ཆང་མི་ད་ད། ཉི་མ་ནོ་ཆང་མི་ད། འདི་རྗེས་ལ་ཆང་མི་ད། ད་ད་ཡ་ད་པད་མ་བཀོད་པ་གཅིག་རེད་ད། འདི་རེད་ད། འདི་རེད་པའི་གཅིག་རེད་ད། ཐེངས་པ་གཞན་པ་ཌི་བི་ཞན་ག་འདྲ་འོང་གོ་ར་ད། འདི་གཅིག་རེད་ཁོ་གཅིག་རེད་ཁོ་གཉིས་རེད་སོ་སོ་སུས་ད། སོ་སོ་འོ་ན་འཛུལ་ར་སྤོ་བ་ཞིག་ད། ང་འདི་ཡིན། ཁྱོད་འདི་རེད། ཨ་ལས་ཁྱོད་འདི་རེད་ང་འདི་ཡིན་ལབ་ཡོད་ང་ལུང་པ་འདི་ཡིན། ང་མི་འདི་ཡིན་ར། ཁྱེད་ཀུ་ཞ་ཡ་མ་ལ་སྐ་ཆ་རེད། ཞར་འགྲོ་ཡ་ཚང་མ་ཚང་མ་བསྡད་ཡ། མ་རང་མ་ལེ་ད་མ་རང་མ་ལོ་རེད་ད་ཚང་མ། གོ་ཚུད་འོ་འདི་གོ་ཚུད་ན་མི་འདའ། ཨ་ནི་ཏི་སེམས་ལ་ཞི་བདེ་ད་འདི་ལི་རེད་ད་ཁེངས་པ་འདི་ཡ་ཞེ་ར་ལི་མ་རེད་ཡ། གཞན་པ་ང་འདི་ཡིན་ང་འདི་ཡིན་ལ་དེ་ན་ཁྱོད་ཚོ་འདི་རེད་ཁྱོད་ཚོ་ཕ་འཛུགས་འཛུགས་བསྡད་ཇོ། ལ་ས་ཁྱེད་ར་ཡ་རེད་ཡོད་མ་རེད་ལོ། སོ་འོ་འདི་མི་རྟག་པ་རེད་ད་དཔེ་གལ་ཆེ་སྒོམ་ཡ་འདི་དཔེ་གལ་ཆེན་པོ་རེད་ད་མི་རྟག་པ། མི་རྟག་པ་སྒོམ་ཚན་ཚ་ཚ་རེད་ད། ཁྱོད་ཚོ་ཕ་ཚོ་དབྱེ་བ་ཞེ་དྲག་ཅིག་མ་རེད་སོ་སོ་གི་ད། ལའིཕ་ལ་དམིགས་ཡུལ་ཅིག་ཤེས་མོ་འོ་འདི་ལ་འགྲོ་བྱ་ཡ་ཇོ་འོ་འདི་ད་རང་ཨོ་ཀེ། འོ་འགྲོ་ད་ཁྱོད་ཁོ་ཡི་ལས་ད་ད་རེ་ན་ཁོ་ཁྲིད་ད་ཁྱོད་ཏིས་བར་ཁང་ཡོད་དེ་ད་རྗེས་ནས་ཏག་ཏག་ཆགས་མ་རེད་ལས་ཇོ་ད། You see, man, you see it, you see it all the time. བོད་པ་ནང་ཁུལ་ལ་རྩོད་རྒྱབ་ནས་མ་བསྡད་ང་ཚོ་ཡོད་རྒྱུ་ཏིས་དེ་ཡང་ཆུ་ལ་ཡག་པོ་བྱས་ནས་ཆགས་མ་རེད། པུས་མོ་ཁྱོད་ཡོད་རེད་བོད་ཀྱི་ས་བཀྲ་ནང་། ཨོ་ཀེ། སྐད་ཆ་ཅིག་མ་ལ་ཉན་ནས་བསམ་བློ་བཏང་། ཡ་རེད། ཡི་གེ་ཤེས་མཁན་ཤེས་ཀྱི་མེད་ན་སློབ་གྲྭ་བཏང་། བོད་པའི་བོད་པ་བསད་ཀྱི་ངེད་ཀྱི་སེམས་པ་ཕངས་ནས། པད་མ་ཁྱོད་ཕ་ཡུལ་བོད་ཀྱི་དབུས་ཕྱོགས་ལ་ཡོད་རེད། ང་ཚོ་སྐད་འདི་ལ་ཧ་གོ་མེད་ན་ཚང་ལ་ལ་གོ་རེད་ཨང་། སྔོན་མའི་སྒྲུང་ནང་ལ་ལས་ང་ལ་སྙེ་མ་པད་མ་བཀོད་ཆོག་ལ་མི་མང་པོ་གནས་མཇལ་ག་སླེབས་ཀྱི་ཡོད་རེད། སུ་གི་ལ་སྤེན་པུས་མོ་བཀོག་པ་བོད་པ་མ་རེད། སུ་གི་ལ་སྤེན་པུས་མོ་བཀོག་པ་བོད་པ་མ་རེད། སུ་གི་ལ་སྤེན། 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 པད་མ་བཀོད་ལ་གནས་མཇལ་ག་སླེབས་ཡོད་རེད། ཨོ་ཀེ། གནས་ལའིཀ་གནས་ག་རེ་ལའིཀ་གནས་ཚང་མ་ག་རེ་ཡོད་རེད། ཀོ་མེན་ཊི་ནང་བྲིས་བཞག་ལོ། གནས་མཇལ་ས་རྩ་ཆེན་པོ་ནི་ག་རེ་ཡོད་རེད། སུ་གི་ལ་སྤེན་པུས་མོ་བཀོག་པ་བོད་པ་མ་རེད། སུ་གི་ལ་སྤེན་སུ་གི་ལ་སྤེན་ཨ། སུ་གི་ལ་སྤེན་པུས་མོ་བཀོག་པ་བོད་པ་མ་རེད། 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 སུ་གི་ལ་སྤེན་སུ་གི་ལ་སྤེན་ཨ། སུ་གི་ལ་སྤེན་པུས་མོ་བཀོག་པ་བོད་པ་མ་རེད། སེམས་པ་སྐྱོ་སེ་བོད་པའི་བོད་སྐོར་ཤེས་ཀྱི་མི་འདུག་ཡ། སེམས་པ་སྐྱོ་སེ་བོད་པའི་བོད་སྐོར་ཤེས་ཀྱི་མི་འདུག་སློབ་སྦྱོང་དང་སྤྲད་ཀྱི་ཡིན་ནའི་དགོས་ཡ་དེ་ཚོ་ལབ་ཀྱི་མི་འདུག་དེང་སང་བོད་པ་ཁ་ཤས་ད་བོད་སྐད་ཡང་ཤེས་ཀྱི་མི་འདུག་ལོག་ལ་མི་ཚེ་སྟོན་ཚེ་མ་སྟོན། ཨོ། ཡུས་ར་ཆེད་དུ་སྐྱག་པའི་མདོག་མ་སྟོན། ཨོ། མི་ཁ་ཤས་པའི་དངོས་གནས་ཚིག་བཤད་དེང་སང་སྦས་ནས་ཞ་ཡ་ཅ་ལ་བི་ལོག་ནང་སྟོན། ཨོ། Shorts, shorts, shorts. Shorts, bro. ད་བོད་སྐད་ཡང་ཤེས། ཨོ་ཀེ་ཨོ་ཀེ། དེ་རེད། བོད་པའི་བོད་སྐོར་ཤེས་ཀྱི་མི་འདུག་པད་མ་བཀོད་པ་བོད་པ་མ་རེད། སེམས་པ་སྐྱོ་སེ་བོད་པའི་བོད་སྐོར་ཤེས་ཀྱི་མི་འདུག་སེམས་པ་སྐྱོ་སེ་བོད་པའི་བོད་སྐོར་ཤེས་ཀྱི་མི་འདུག་སློབ་སྦྱོང་དང་སྤྲད་ཀྱི་ཡིན་ནའི་དགོས་ཡ་དེ་ཚོ་ལབ་ཀྱི་མི་འདུག་དེང་སང་བོད་པ་ཁ་ཤས་ད་བོད་སྐད་ཡང་ཤེས་ཀྱི་མི་འདུག་ལོག་ནང་མི་ཚེ་སྟོན་ཚེ་མ་སྟོན། བི་ལོག་ནང་མི་ཚེ་སྟོན། How's it? Life སྟོན། ཚེ་མ་སྟོན། ཚེ་རྒྱལ་ཚེ་རྒྱལ་ནས་འདུག་མ་སྟོན། ཚེ་ག་དུས་པ་རྒྱལ་ནས་འདུག Oh my god, man. བི་ལོག་ནང་མི་ཚེ་སྟོན། ཚེ་མ་སྟོན། How's it? ཚེ་ཁྲོམ་མ་སྟོན། ངས་ལབ་ཡིན་ད་ཁ་སང་ནས་ཁྲོམ་ཚང་མ་འདི་ན་སྟོན་འོང་མ་རེད། ཡང་ང་ཡང་འོ་ཆ་ཡང་ང་སེམས་པ་སྐྱོ། ང་ཌི་པི་རེས་ཆགས། ང་གཉིད་ཆགས། ང་ལ་པེ་ཤ་སྤྲད་ད། Come on, man. ཝིའུ་ར་ཆེད་དུ་སྐྱག་པའི་མདོག་མ་སྟོན། ཝིའུ་ར་ཆེད་དུ་ཌེ་ཤི་མདོག་མ་སྟོན། ཧའོ་ས། ཚུན་ཚུན་ད། སུ་ངས་དེ་ལ་ཏག་ཏག་སུ་ཡོད་ཀྱི་རེད་ད། མི་ཁ་ཤས་པའི་དངོས་གནས་ཚིག་བཤད་དེང་སང་སྦས་ནས་ཞ་ཡ་ཅ་ལ་བི་ལོག་ནང་སྟོན། མི་ཁ་ཤས་དངོས་གནས་ཨ་ཙི་དངོས་གནས་ཚིག་བཤད་སྦས་ནས་ཞ་ཡ་ཚོ་ད། བི་ལོག་ནང་སྟོན་གྱི་ལ་ཡ་ཅོ་ད། ཚང་མ་མ་སྟོན་ལ་འོར་ད་གང་ད་ཚང་མ་མདོག་གང་ན་མ་སྟོན་ད་ཁ་ཤས་སྐད་ཆ behind the doors, behind closed doors, when you can fix, there are certain things you can fix behind closed doors, which you have to solve behind closed doors, which you have to keep behind closed doors. དེ་མ་ད་ཚང་མ་སྟོན། ཨ་ནི་མི་ག་རེ་མ་ས་ལ་ཨེན་ཊར་ཊེན་མེན་ཊི་ཨ་ནི་དེ་འདྲ་ཡོད་ན་ཨ་ནི་མི་ཚོ་ཚང་མ་དོན་ལི་ད་ལའིཀ་ལམ་སང་ཝིའུ་ལྟ་ངེས་འོ་ར་མ་ཤེས་ནས་ མི་མང་བར་ལྟ་མཁན་ཡོད་ཤག་ར། ཚང་མ་ཤེས་དང་འདི་ཁོ་འདི། Come on, man. མདོག་མ་སྟོན་ཨང་། མི་ཁ་ཤས་པའི་དངོས་གནས་ཚིག་ཤ་དེང་སང་སྦས་ནས་བཞག་ཡ་ཅ་ལག་ཝི་ལོག་ནང་སྟོན་ཨང་། རིགས་ལོགས་ཀ་ཡིན་ནའི་སླེབས་ས་གཅིག་རེད། ཨོ་ཁེ། རིགས་ལོགས་ཀ་ཡིན་ནའི་བསྡད་ས་གཅིག་རེད། བོད་མི་རིགས་ང་ཚོའི་དམིགས་ཡུལ་གཅིག་རེད། སེམས་ན་རྩ་བའི་བླ་མ་ང་ཚོ་བརྩི་ས་གཅིག་རེད་ཨང་། མི་ལོགས་ཀ་ཡིན་ན་བརྩི་ས་གཅིག་རེད། རིགས་ལོགས་ཀ་ཡིན་ན་ང་ཚོ་མི་རིགས་ད་མི་རིགས་གཅིག་རེད་ད། གོ་ཚོད་ཟེར། ཁ་ཤས་ཏིས་ཡར་ལ་ཡོད་རེད། ཁ་ཤས་ཏིས་མར་ལ་ཡོད་རེད། ཁ་ཤས་ཕར་དེ་ལ་ཡོད་རེད། ཁ་ཤས་དེ་ལས་ཕར་ལ་ཡོད་རེད། མངའ་རིས་ཏིས་ཕར་ལ་ཡོད་རེད། དབུས་གཙང་ཏིས་ཚུར་ལ་ཡོད་རེད། ཨ་མདོ་ཏིས་སྒང་ལ་ཡོད་རེད། ཁམས་ཏིས་དེ་ལས་མར་ཡོད་རེད། དེ་བ་ལ་ཡང་ག་རེ་ཀོང་པོ་ཡོད་རེད། དེ་ལས་མར་པད་མ་བཀོད་ཡོད་རེད། ད་ལུང་པ་འདྲ་མི་འདྲ་མང་པོ་རེད། བྱང་ཐང་ཡོད་རེད། དེ་ན་རྡོ་དེ་ས་ཁྲ་ནང་ལོ། ད་དེ་ང་ས་ཁྲ་ད་མཐོང་སོང་ལ། བྱང་ཐང་ཡོད་རེད། ད་ལྷོ་ཁ་ལྷོ་ཁ་དང་མང་པོ་འདུག་ད། ཡིན་ནའི་ཚང་མ་ག་རེ། ཊི་བེཊ་བོད་རེད་ད། ཚང་མ་བོད་ཡིག་ད། ཧའོ་སེ། རྒྱ་གར་རུ་ད་ད། ཇམ་མུ་ཨེན་ཀ་ཤི་མིར་ཊུ་ཀན་ནྱ་ཀུ་མ་རི། འདི་ནང་ལོ་མི་རིགས་ལོགས་ལོགས་ཧོ་སེ་ཡོད་རེད། ཨོ་ཁེ། ཡིན་ནའི་ཚང་མ་རྒྱ་གར་ད། ཨིན་ཌི་ཡ། ཨོ་ཁེ། གཅིག་པ་གཅིག་རྐྱང་། ཨོ་ཁེ། སོ་ཨིན་ཌི་ཡ་དབྱེ་བ་ཕྱེ་བསྡད་ན་མི་འདྲ། ང་གཅིག་ཡིན། ང་སུ་པི་རི་ཡར་ཚ་ཡིན། ང་འདི་ཡིན། ཁྱོད་འདི་རེད་ལབ་བསྡད་ན་མི་འདྲ་ཡོང་ང་ཡོད་མ་རེད་ད། ཨོ་ཁེ། ཡིན་ནའི་མི་འདྲ། ཁྱོད་རང་སུ་འདོད་པ་རེད་ད། ཁྱོད་རང་སུ་འདོད་པ་རེད། At the end of the day, it's your choice. སྤྱང་པོ་རྐྱང་རྐྱང་འདུག་མི་ནི་སྤྱང་པོ་གཅིག་ལ་གཅིག་སྤྱང་ང་འདུག་ཨ་ནི་འགྲིག་གོ་རེད་ད། ད་ར་རེད། གཅིག་རེད། བོད་མི་རིགས་ང་ཚོའི་དམིགས་ཡུལ་གཅིག་རེད། སེམས་ན་རྩ་བའི་བླ་མ་ང་ཚོ་བརྩི་ས་གཅིག་རེད། ངའི་སྤོ་བོ་རྨོ་མོ་བོད་ནས་སླེབས་རེད། 59ལ་མི་ཁོང་ཚོ་ཡང་མྱངས་རེད་འདུག་སུད་སི་ནས་རྒྱ་གར་གྱི་མེ་འོ་ལ་ཤིང་ནགས་ཁྱི་ལ་ད་ལྟ་ཡོད་གི་ཆོས་པའི་གླིང་གཞིས་ཆགས་ཆགས་རེད་ཨང་། སུ་གི་ལ་སྤེ་བོད་པ་མ་རེད། སུ་གི་ལ་སྤེ་པད་མ་བཀོད་པ་བོད། སྤོ་བོ་རྨོ་མོ་བོད་ནས་སླེབས་རེད། འདི་ལ་ང་ཚོ་གནས་ད། ང་ཚོའི་སྤོ་བོ་རྨོ་མོ་བོད་ནས་སླེབས་ཀྱི་ར་ད། ངའི་སྤོ་བོ་རྨོ་མོ་བོད་ནས་སླེབས་ཀྱི་རེད། སྤོ་བོ་རྨོ་མོ་བོད་ནས་སླེབས། ཁོ་རང་ཚོ་བསྡད་ས་དེ་ཏག་ཏག་ཆགས་ཡོད་རེད་ད། ཁ་ཤས་གཞིས་ཆགས་མར་སྦེ་ལ་ཀོ་པི་སླེབས་ཡོད་རེད། ཁ་ཤས་སའུཐ་སླེབས་ཡོད་རེད། ཁ་ཤས་ད་ག་བ་ག་སོ་སོ་ལོགས་ལ་འགྲོ། ཁ་ཤས་རྡ་རམ་ས་ལ་འགྲོ་རེད། ཁ་ཤས་མ་སུ་རི་འགྲོ་རེད། ཁ་ཤས་ལྡི་ལི་བསྡད་རེད། ཁ་ཤས་བན་དྷ་ར་འགྲོ་རེད། ག་བ་ག་ས་འགྲོ་རེད་ད། ཁ་ཤས་ཕ་ར་པད་མ་བཀོད་པ་དེ། མེའོ། ཆོས་འཕེལ་གླིང་། ཨ་རུ་ན་ཅལ། ཨེ་ནས་ལོགས་ལོགས་བསྡད་རེད་ད་ཚང་མ་ཡ། སོ། འོ་འདི་རང་རེད་ད། ཁོ་ཚོ་འདི་མ་རེད། ཁོ་ཚོ་འདི་མ་རེད་མ་རེད་ད། ཁོ་རང་དེ་རེད། ཨ་ནི་ཁོ་རང་གཞིས་ཆགས་མེའོ་ཆགས་རེད་ད། འོ་ད་ར་རེད་ད། ཨོ་ཁེ། སོ་དབྱེ་བ་ཕྱེ་ཡ་ནི་ཞེ་དྲག་ཡོད་མ་རེད་ད། ཚང་མ་སླེབས་ས་གཅིག་ནས་རེད་ད། ད་རྒྱ་གར་སླེབས་དུས་གྲམ་ས་ལོགས་ལོགས་རེད་ད། ང་སྦེ་ལ་ཀོ་པི་ང་ཨེ་འདྲ་ཨེ་འདྲ་ཡིན་ལ་ནི་ང་ཡོད་པོ་ཡིན་ཕྱིན་མེད་ཚང་མ་གཅིག་པ་རེད་ད། ང་རང་ད་སྦེ་ལ་ཀོ་པི་ཆགས་བསྡད་ཡོད་ར། ཨ་ནི་ད་ག་རང་རེད་ད། ཆགས་བསྡད་ཡོད་རེད་མ་གཞི་གཅིག་ད། ང་ག་ལ་བར་ད་ཚང་མ་སླེབས་ས་དང་པོ་ཨ་ནི་རེད། བོད་ནས་སླེབས་ཀྱི་ར་སྤོ་བོ་རྨོ་མོ་ཚང་མ། So okay, so get that straight, man, you know. བོད་པ་མ་རེད། སུ་གི་ཁོང་ཚོ་ཡང་མྱངས་རེད་འདུག་སུད་སི་ནས་རྒྱ་གར་གྱི་མེ་འོ་ལ་ཤིང་ནགས་ཁྱི་ལ་ད་ལྟ་ཡོད་གི་ཆོས་པའི་གླིང་གཞིས་ཆགས་ཆགས་རེད་ཨང་། སུ་གི་ལ་སྤེ་བོད་པ་མ་རེད། སུ་གི་ལ་སྤེ་པད་མ་བཀོད་པ་བོད་པ་མ་རེད། སུ་གི་ལ་སྤེ་སུ་གི་ལ་སྤེ་ཨང་། བི་དེ་ཡོད་ཡ། པད་མ་བཀོད་པ་བོད་པ་མ་རེད། Hard, hard. སུ་གི་ལ་སྤེ་པད་མ་བཀོད་པ་བོད་པ་མ་རེད། སུ་གི་ལ་སྤེ་པད་མ་བཀོད་པ་བོད་པ་མ་རེད། སུ་ཡི་ལ་སྤེ་སུ་ཡི་ལ་སྤེ་སུ་ཡི་ལ་སྤེ་པད་མ་བཀོད་པ་བོད་པ་མ་རེད། འོག་ས་ག་དང་པོ་ཨའི་བ་བོད་སྐོར་ལབ་པི། ཨུ་ནི་ཆུང་མ་རང་ཨ་ཏི་པད་མ་བཀོད་སྐོར་ལབ་པི། ཨིན་ཇི་དང་ཧིན་དི་དེབ་ཀ་ཚང་ལ་ལབ་པི། རོགས་ཏེ་ཀོ་ཏ་ག་ཤམ་ན་ཨ་ཏི་ཀོ་ཏ་མག་མི་ཨང་། ཨ་ཏི་ཆོ་དོ་ཨི་བི་ལ་ཧུར་པུ། ཏམ་ཧང་གི་བ་མ་སེ་ལ་ཆུར་པུ། ཨ་ཏི་ཆོ་དོ་ཨི་བི་ལ་ཧུར་པུ། ཏམ་ཧང་གི་བ་བན་ཆོ་མ་སེ་ལ་ཆུར་པུ། ཨོ་དེ་ང་གོ་ཚུལ་མ་སོང་། But whatever that is. Alright guys, that was the video. ལ་གོ་ཚང་མ་ངའི་བི་ཌིའོ་ནང་ལ་ས་ཡིན་ར། ཁྱོད་རང་ཚོ་ད་གོ་ནས་ཤེས་མོ་བ་ཆེ་དངོས་གནས་གོ་བིཊ་འདི་ད་པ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 ། ལམ་སང་ཅིག་ཧར་ད་ཝར་སི་ཚོ་ཧར་ལེན་མ་ཁྱོད་ཧ་གོ་ད་ད་བར་སི་ཚོ་ད་ཏིས་ཅིག་བིཊ་ཁོ་རང་གི་ཝའིབ་འདི་ཅིག་ད། སོ་ད་ར་རེ་ཤ་ཌི་ཌི་ནར་ཀོ་དངོས་གནས་ཁོ་ར་ཁོ་རང་གི་ངེད་ཀྱི་ལ་ལ་བ་རེད། སྔོན་མ་ནས་ལ་ལ་བ་ཡིན་ཡ། དེ་ད་ད་ཁྱོད་ཚོ་གོ་ནས་གོ་ནས་ལ་དེ་ནས་མ་འགྲིག་པ་མི་འདུག་ད་ཁོ་རང་གི་ཁ་ལ་བ་ད་ཁོ་རང་གི་གཞིས་ཆགས། ཁོ་རང་གི་བསྡད་ས། ཁོ་རང་གི་ལུང་པ། ཁོ་རང་གི་སྐད་ཕ་སྐད་མ་སྐད་ག་རེ་ཡིན་ནའི་ཕ་སྐད་མ་སྐད་ཚང་མ་ཁོ་རང་གི་དཔེ་རི་པི་རི་ཛེན་ཊི་ཡག་པོ་བྱེད་ཀྱི་རེད། ད་པད་མ་བཀོད་པ་ཚོ་ཡ་རི་པི་རི་ཛེན་ཊི་བྱེད་སྐད་ད་འདོད་ཡོད་རེད། ད་ཨར་ཊིསི་ད་ལྟ་ཁ་ས་ཨར་ཊིསི་གསར་པ་འདུག་ད་ངས་མཐོང་སོང་ཡ། I will react to that guy too. Okay. ད་ལྟ་བུ་གོན་ཅིག་འདུག་ཁ་ས་ཁ་ནས་མེའོ་ཆོས་འཕེལ་གླིང་གང་ཅིག་གཞས་ཅིག་བཟོས་ཤག་Okay. So ཧོན་དེ་བྱས། ངེད་ཀྱི་ལན་ཁོ་གི་ཁོ་རང་གི་རེབ་ཡོད་ར། ཁོ་རང་གི་ལུང་པ། ཁོ་རང་གི་ཕ་སྐད་མ་སྐད་རེབ་དཔེ་ཡག་པོ་བྱེད་ཀྱི་རེད་ཡ། ཌི་ཌི་ནར་ཀོ་གི། So big ups, man. ཌི་ཌི་ནར་ཀོ་ཁྱོད་རང་ཌི་ཌི་ནར་ཀོ་བྷྲོ་ཁྱོད་ཡོད་ད་གཞས་བཟོ་བཟོ་བ་དེ་ཁྱོད་གཞས་ཁྱོད་གཞས་དགོས་ད། ཁྱོད་གཞས་ཏིས་ཧར་དགོས་ད། ང་ཡ་ད་ང་འདི་འགྲིགས་ད། ང་ཁྱོད་ཀྱི་གཞས་ཡ་ཏིས་ཚོར་བ་ད་དེ་ཚོ་ད་དེ་ཚོ་ད་སེག་ཤན་གཅིག་གི་དགའ་ཡོད་ཀྱི་རེད་ད། སེག་ཤན་གཅིག་གི་དགའ་ཡོད་ཀྱི་རེད་ད། མི་གཞན་པ་མི་ཚོ་དགའ་ཡོད་ཀྱི་རེད་ད། དགའ་མཁན་མང་པོ་ཡོད་ཀྱི་རེད། ང་ད་ཧ་གོ་ཡ། ཌི་ཌི་ནར་ཀོ་ལ་ན། Hard hitting ཌི་ཌི་ནར་ཀོ་ལ་ན་ཧ་གོ་ཡ། ངའི་ཀླད་པ་ན་འོན་ཏེ་ར་ད་ཌི་ཌི་ནར་ཀོ་ལ་ཁོ་ཚོ་དུས་མིན་ཏེ། ཅུབ་པ་ན་མ་ན་ཧ་ཅ་ཡ་ག་རེ་ཤེས་དེ་ཡ། ཨ་ནི་ཕ་མ་དེ་ཚོ་ད་ལི་རི་སི་ཛམ། ལི་རི་སི་ཛམ་དངོས་གནས་ཁོ་ར་ཊོབ་རེད། ཌི་ཌི་ནར་ཀོ་ཊོབ། ད་འདི་ངེད་ཀྱི་ཏེ་རོ་ཛུ་མ་བཏང་ཡོད་མཁན་མ་ད་ག་རང་ཊོབ་རེད་ཡ། ཨ་ནི་ང་ཁོ་ལི་རི་སི་ཛམ་དགའ་བོ་ཡོད། ཨ་ནི་ང་ཁོ་ཧར་ཌི་ཧི་ཊིང་ཊེ་རེག་སི་ཚོ་དགའ་ཡོད། གོ་སི་ཟ། Welcome to ཆོས་འཕེལ་གླིང་། ཨ་ནི་འདི་བིཊ་དེ་ཚོ་ཏིས་ཧར་ཌི་ཧི་ཊིང་འདུག་ Anyways ད་ག་རང་རེད། Guys, big ups man. པད་མ་བཀོད་པ་བོད་པ་གཅིག་པ་གཅིག་རྐྱང་རེད། ད་ང་འདི་ལ་མང་ཁྱེར་ལབ་མེད། དྲི་ངན་གཅིག་གིས་བྲིས་འདི་ལོ་ཁྱོད་རང་སེམས་རེ་མ་བྱེད། དྲི་ངན་གཅིག་གིས་བྲིས་འདི་རེད། ང་ཚོ་ད་ཀ་མེན་ག་ཚོད་སླེབས་ཡོད་རེད་ད། ང་ནས་ངའི་ག་ལེ་འདུག་ང་ལ་ཇུས་གཏོགས་བྱེད་ཇུས་གཏོགས་བྱེད་ཇུས་གཏོགས་མ་བྱེད་ལབ་མེད། ཨའོ་ཟ། མི་ཁ་ཤས་ཡང་ཇུས་གཏོགས་ཁྱོད་ཇུས་གཏོགས་ག་རེ་ཁྱོད་ཇུས་གཏོགས་ག་རེ་སྐད་རོ་སྤྲད་མ་རེད་ད། སྐད་སྤྲད་ཡོད་རེད་མ་རེད་ད། ཨའོ་ཟ་སོབ་སོབ་བྱས་བསྡད་རེད། སྐད་སྤྲད་ཡོད་མ་རེད། ཨ་ནི་ཁྱོད་རང་སོབ་སོབ་བྱས་བསྡད། སོ་སོ་སོ་ཨའི་ཌེན་ཊི་ཊི་སོ་སོ་ཧ་གོ་དགོས་རེད། སོ་སོ་མི་ཚེ་སོ་སོ་སྐྱེལ་རེད། ཨ་ནི། That's it guys, that's it. ཨ་ནི་ཁྱེད་ཚོ་བི་ཌི་ཡོ་དེ་གལ་སྲིད་གནང་བ་འགྲོ་ཡོད་ན་ལའིཀ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ཀོ་མེན་ནང་ཁྱོད་རང་བསམ་ཚུལ་བྱེད་རོགས་བྱེད། ཨ་ནི་ལེ་ལཱསི་ལ་མི་འདི་ཌི་ཌི་ནོར་བུ་གི་ཁོ་རང་གི་གཅིག་འདི་བར་གཉིས་གཅིག་སྤྲད་སོང་ཡ། བར་བཞི་གཅིག་སྤྲད་སོང་། འོ་འདི་དོན་དག་ག་རེ་མི་འདུག་ཀོ་མེན་ཤོད་ཤོད་ལ། དོན་དག་ང་མགོ་ཚོས་མ་སོང་། འདི་ང་ལ་འདི་སབ་ཊའི་ཊལ་ལ་མི་འདུག་འདི་མགྱོགས་པོ་མགྱོགས་པོ་བཟོས་ཡིན་ས་ཌི་ཌི་ནོར་བུ་ཡི་ད། So anyways, that's it guys, see you in the next video. Till then, take care, peace out. And yeah, see you soon guys, okay.